གནས་ཚུལ་དེ་ཚོ་ཤེས་པ་བྱས། དེ་ད་ལྟ་རིན་པོ་ཆེ་གི་བཀའ་སློབ་དེ་ཚོ་གསུངས་སོང་། དེ་གཙོ་བོ་ད་ག་རང་རེད། དངོས་གནས་བྱིན་རླབས་ཀྱི་རྩ་བ་གསུམ་ཟེར་གི། བྱིན་རླབས་ཀྱི་རྩ་བ་བླ་མ། དངོས་གྲུབ་ཀྱི་རྩ་བ་ཡི་དམ། འཕྲིན་ལས་ཀྱི་རྩ་བ་ཆོས་སྐྱོང་ཟེར་ནས་བང་སྒྲིག་སྟངས་རོགས་དེ་ཚོ་ཡང་མ་ནོར་བའི་ཐོག་ནས། ཨ་ནི་དེ་ཚོ་ཡང་གཅིག་གལ་ཆེ་ཆུང་ད་ཚང་མ་རྟེན་འབྲེལ་ཡིན་པ་ཡིན་ཙང་གཅིག་ལ་གཅིག་བརྟེན་རྐྱང་རྐྱང་རེད། དེ་ཚོ་ཡིན་སྟངས་འགྲོ་སྟངས་དེ་ཚོ་གང་ག་ལོ་དཔེ་ཤེས་པ་ཅིག་བྱས་ནས། དེ་ནས་ཤེས་པའི་ཐོག་ནས་ཨ་ནི་སོ་སོ་གི་བླ་མ་ནང་བཞིན་བརྩི་གི་ཡིན་ན་འགྲིག་གི་རེད། ཡི་དམ་ནང་བཞིན་བརྩི་གི་ཡིན་ན་འགྲིག་གི་རེད། དེ་རང་སོ་སོ་ཉམས་ལེན་ལ་བྱས་ནས་འཁྱེར་ཡ་དེ། བསྟན་པ་སྤྱིའི་འགྲོ་སྟངས་ཀྱི་ཆ་ནས་བྱས་ཡོང་དུས་སྒང་ལ་ཐུན་མོང་སྣང་ཚུལ་འགྲོ་སྟངས་དེ་གལ་ཆེ་བ་བརྩི་ཡ་དེ་གཞུང་ཆེན་པོའི་དགོངས་པ་ཡང་རེད་ལ། དེ་སྤྱི་བཏང་ནས་ཅིག་ཡང་གནད་འགག་རུ་གཅིག་ཆགས་པ་བྱས། འདི་འདྲ་ཡིན་དུས་སྒང་ལ་ཚང་མ་གི་སློབ་སྦྱོང་དེ་ད་ཡག་པོ་བྱས་ཏེ་དཔེ་མི་སྲིད་གལ་ཆེན་པོ་ཅིག་འདུག་བསམ། ད་ང་རང་གི་དྲན་ཚུལ་དེ་དེ་འདྲ་ཡིན། ད་ཆོས་སྐྱོང་དེ་བསྟེན་དང་བསྟེན་སྟངས་ད་མ་གཞི་མ་ཤེས་མཁན་དེ་ཡོད་རྒྱུ་མ་རེད། ཆོས་སྐྱོང་གི་བསྟེན་སྟངས་དེ་ལ་དེ་ག་རང་གསུངས་པ་རེད་བ། ང་རང་ཚོ་དངོས་གནས་དྲང་གནས་ཀྱི་བྱང་ཆུབ་ཀྱི་སེམས་བསྒོམས་ནས། བྱང་ཆུབ་ཀྱི་སེམས་བཅོས་མ་དང་བཅོས་མ་མ་ཡིན་པ་ག་རེ་ཡོད་པ་ཡིན་ན་ཡང་། དེས་མ་ཚད་པའི་ང་ཚོ་བྱང་ཆུབ་སེམས་དཔའི་སྡོམ་པ་ཞུས་ཚར་བ་ནས་བཟུང་སྟེ་བྱང་ཆུབ་སེམས་དཔའི་དེ་ནི་གཅིག་ཕ་གི་དམ་ཚིག་ལྟ་བུ་སྲུང་བསྡད་མཁན་དེ་ཡིན་ན་ཆོས་སྐྱོང་དེ་བྲན་ནང་བཞིན་ཡིན་ཟེར་ནས་དེ་གསུངས་པ་རེད་བ། ད་བྱང་ཆུབ་སེམས་དཔའི་གཡོག་པོ་རེད་བ་ད། དེ་ཡིན་དུས་སྒང་ལ་ཆོས་སྐྱོང་དེ་བྲན་ནང་བཞིན་དཔེ་དེ་བསྟེན་གྱི་ཡོད། དེ་ད་ག་ནང་བཞིན་གྱི་ད་སོ་སོ་གི་དམ་ཚིག་ཡག་པོ་སྲུང་མཁན་ཅིག་ཡིན་པ་ཡིན་ན་ནི་གྲོགས་པོ་ནང་བཞིན་བྱས་ནས་དེ་ནི་གྲོགས་འཕྲིན་ལས་བྱེད་ཀྱི་ཡོད། དེ་ནས་གཏོར་མ་དུས་དུས་ལ་ཕུལ་ཡ་ལ་སོགས་པ་དང་། དེ་ནས་འོ་ད་དེ་འདྲས་ཀྱི་ཅིག་ཁོ་རང་གི་ཡང་ཕ་གིའི་སྒྲུབ་སྟངས་དེ་བྱས་པ་ཡིན་ན་ནི། ཨ་ནི་པད་མའི་གི་དེ་ནས་ཅིག་ག་རེ་ཟེར་དགོས་རེད་ད། པད་མ་ལ་ཡང་བུང་བ་འཁོར་བ་ནང་བཞིན་འཁོར་ནས་ཨ་ནི་གྲོགས་འཕྲིན་ལས་བྱེད་ཀྱི་ཡོད་ཟེར་ནས། དེ་ནས་བྱས་ཙང་དེ་ཚོས་ཚང་མ་ལོ་གནས་ཚུལ་ང་རང་ཚོ་ཤེས་པའི་ཐོག་ནས་ཨ་ནི་ང་སོ་སོ་སོ་གི་ཕ་གི་ཅིག་ཉམས་ལེན་བྱེད་སྟངས་རེད། མི་ལ་བཤད་སྟངས་རེད། དེ་ཚོ་ཐོག་ལ་ཅིག་བྱེད་སྟངས་བྱུང་ན་ཡག་པོ་མེད་འགྲོ་བསམ་བསམ་རེད་ཅིག། ཆོས་སྐྱོང་ཤུགས་ལྡན་བསྟེན་གསོལ་བྱེད་མཁན་གྱི་ནང་ལ་ཡ། ཤུགས་ཆེན་པོ་བསྟེན་བསྡད་མཁན་གྱི་ནང་ལ་ཡ་རིགས་ཁ་ཤས་ད་ཉུང་ཤས་ཅིག་རེད། ད་ཤུགས་ལྡན་བློས་ཐུབ་འདུག་ས་མ་རེད། བསྟེན་མུ་མཐུད་བསྟེན་གྱི་ཡིན། ཡིན་ན་རྒྱལ་བ་རིན་པོ་ཆེ་ལ་དད་པ་ཡོད། རྒྱལ་བ་རིན་པོ་ཆེ་གི་ག་ཟེར་བ་རེད། བཀའ་ལ་བརྩི་གི་ཡིན། མདོག་མདོག་བྱས་དེ་འདྲའི་བྱེད་མཁན་མང་པོ་ཅིག་མང་པོ་ཟེར་ད་རིགས་ཁ་ཤས་ཅིག་རེད་ད། དེ་འདྲའི་དོན་ཚན་རིགས་དེ་ལམ་ཁ་ག་འདྲ་ཆགས་ཀྱི་ཡོད་ན་ཟེར། ལགས་རེད། དེའི་ཐོག་ལ་རྒན་ག་རེ་གསུང་ཡ་ཡིན་ན། དེ་འདྲའི་རིགས་ཁ་ཤས་ཡོང་གི་འདུག། ལགས་རེད་བ། ད་དེ་ཚོ་གཙོ་བོ་ནི་སོ་སོ་བསམ་བློ་བཏང་ཕྱོགས་ཀྱི་སོ་སོ་ཐག་གཅོད་དང་སོ་སོ་འདོད་པ་རེད་བ། ལགས་རེད། ང་ཡང་ཆོས་སྐྱོང་བསྟེན་གྱི་རྒྱལ་བ་རིན་པོ་ཆེ་བསྟེན་གྱི་དེ་པ་ཙ་ལ་ལ་ང་རང་དཀའ་ངལ་མེད་ཟེར་ན་ནི་ད་སོ་སོ་ཉམས་ལེན་རེད། སོ་སོ་འདོད་པ་རེད། ལགས་རེད། སྤྱི་ཡོངས་ཀྱི་ཆ་ནས་བྱས་པ་ཡིན་ན། དེ་གཉིས་ཆ་མཉམ་དུ་ཡོང་ས་མེད་པ་བཟོས་ཚར་བ། ལགས་རེད། རྒྱལ་བ་རིན་པོ་ཆེ་ཡང་མིན་ན་ང་འདམ་ཡང་མིན་ན་ཤུགས་ལྡན་འདམ་ཟེར་ནས་གསུངས་ཚར་བ། ལགས་རེད། མཉམ་དུ་ཡོང་ཡ་ཡོད་མེད་ཟེར་ནས་དེ་གསུངས་ཚར་བ། ལགས་རེད། བཀའ་ལ་བརྩི་གི་ཡོད་ན་དེ་བརྩི་དགོས་རེད་བ། བྱས་འདི་འདྲ་བྱས་ཡོང་དུས་སྒང་ལ་དེ་མཉམ་དུ་ཡོང་ཐབས་མེད་པ་འདྲ་བོ་བྱས། ད་ཕལ་ཆེར་འདུག་ཟེར་རེད། དེ་བརྩི་བསྡད་མཁན་དེ་ཕལ་ཆེར་མགོ་བདེ་ཡ་དེ་ཚོ་གྲས་མིན་འགྲོ། འོ་བྱས་ཙང་ད་དེ། འོ་བྱས་ཙང་། རྐང་པ་གཉིས་འཛུགས་གང་མང་པོ་ཅིག་འདུག་ཨ། ལགས་རེད། རྐང་པ་གཉིས་འཛུགས་དེ་ཚོ་ག་རེ་བྱས་སོང་། དེ་ཚོ་གི་ཆབ་སྲིད་དེ་ཤུགས་ཆེན་པོ་བྱས་བསྡད་ན། ལགས་རེད། སུ་ཁེ་དེ་ལྟ་ཡ་ཅིག་རེད། ཕ་ཁ་ཕར་འགྲོ་ཚུར་ཁ་ཚུར་འགྲོ་བསམ་བསྡད་ཡ་ཅིག་ག་དེ་ཤུགས་ལྡན་བསྟེན་མཁན་ཁེ་སོང་ན། རྒྱལ་བ་རིན་པོ་ཆེ་བློས་གཏོང་ཡ་ཅིག་དེ་དེ། གལ་ཏེ་རྒྱལ་བ་རིན་པོ་ཆེ་ཁེ་སོང་ན་ཤུགས་ལྡན་བློས་གཏོང་ཡ་ཅིག་མ་གཏོགས་ལས་དེ་ཚོ་ལ་ཞེ་དྲག་ལམ་ཁ་ཟེར་དེ་དམ་བཅའ་ཟེར་མི་འདུག་གསུངས་དེ་རེད་བ། དེ་གང་རེད་ཟེར་ན་ང་ཚོས་སྐྱབས་མགོན་རིན་པོ་ཆེ་བཀའ་ལ་བརྩི་དགོས་རེད་བ། བཀའ་ལ་བརྩི་དུས་བཀའ་གང་ཡོང་རུང་བ་བརྩི་དགོས་རེད་བ། ཡང་ན་ང་བདམས་ཡང་ན་ཤུགས་ལྡན་བདམས་ཟེར་ང་ཚོ་ཤུགས་ལྡན་བདམས་བསྡད་མཁན་དེ་རེད་བ། དེ་ཡིན་དུས་ཁོང་གིས་ཐག་ཆོད་པོའི་སྒོ་ནས་ངོ་གཉིས་མ་དེ་དགའ་གི་མེད་ན་ནི་གསུངས་སོང་བ། ཁ་ཕ་གི་གདན་ས་གཉིས་ལྟ་བུ་བྱས་ཏེ་ཕ་ཡིན་ཅུང་བྱས་བསྡད་མཁན་དེ་མེད་པས། ཁ་ཤས་ངས་ང་ནི་བསྟེན་གི་མེད་མདོག་མདོག་ཕ་གི་ནི་བསྟེན་གི་ཡོད་མདོག་མདོག་འདྲ་བོ་ཁ་ནང་གཉིས་སོང་བྱས་བསྡད་མཁན་དེ་ང་དགའ་པོ་མེད་གསུངས་སོང་། དེ་འཇིག་རྟེན་འདི་གི་སྟེང་ལ་ཁབ་རྩེ་གཉིས་ཀྱི་བཟོ་མི་སྲིད། བློ་རྩེ་གཉིས་ཀྱི་དོན་མི་འགྲུབ་ཟེར་ཡ་ཅིག་ཡོད་རེད། དེ་རྩ་བ་ཉིད་ནས་ཡོང་མདོག་ཡོད་མ་རེད། ང་ཚོས་བཙན་པོ་དབང་ཡོད་བྱེད་ས་ཡོད་མ་རེད། སུ་གཅིག་ན་དཔེར་ན་ཆ་བཞག་ན་ཁོང་གིས་གསུངས་པ་ནང་བཞིན་རྒྱལ་བ་རིན་པོ་ཆེ་བདམས་མཁན་དེ་ཚོ་ལ་ཡང་ང་ཚོས་རྗེས་སུ་ཡི་རང་རེད་བ། ཨོ། ལན་དེ་ལྷ་རྡོ་རྗེ་ཤུགས་ལྡན་བདམས་མཁན་དེ་ཚོ་ལ་ང་ཚོ་རྗེས་སུ་ཡི་རང་རེད་ལ། དེ་རེད་དེ་མེད་དུ་གཉིས་ཀ་དེ་ངས་བྱེད་གི་ཡོད་ཟེར་ན་རྩ་བ་ཉིད་ནས་ཡོང་གི་ཡོད་མ་རེད། དེ་མེད་པ་དེ་ཁོང་གིས་ཁོང་རྣམ་པས་ཐག་གཅོད་ཚར་བ། ཚིག་གི་བདག་པོ་ཚིག་གཅིག་ཟེར་བ་དེ་ལ་ཞེ་དྲག་ང་ཚོས་ལབ་བསྡད་ས་མེད་དེ་ལ་ཅིག། བཀའ་སློབ་གནང་བར་ཐུགས་རྗེ་ཆེ་ཞུ་ཡ་ཡིན།